ད་རིང་ངས་ལྷན་རྒྱས་ལ་ཡ་ཁྲག་ཤེད་ལྟ་སྟངས་ཤིག་ངོ་སྤྲོད་བྱེད་ན། དང་པོ་དེ་ཁྲག་ཤེད་ལྟ་མཁན་གྱི་མི་དེ་རྐུབ་བཀྱག་དེ་འདྲའི་ཅིག་སྒང་བསྡད་པ་ཡིན་ན་ལུས་པོ་འདྲོང་པོ་བྱས། སྒུར་སྒུར་དང་སྒྱེལ་སྒྱེལ་དེ་འདྲ་མ་བྱས་པ་བྱས། ཨ་ནི་ཚར་སོང་། འདི་ནས་ཁྲག་ཤེད་བལྟས་པའི་སྐབས་ལ་ཡ་ངལ་གསོ་ཡིན་གཅིག་མིན་གཅིག་སྐར་མ་5་ནས་10་ཙམ་བརྒྱབ་ན། ད་དཔེར་ཆ་བཞག་ན་ང་ཚོ་ཁྲག་ཤེད་དེ་ལག་པ་གཡས་པ་བལྟས་ན་མིན། འདི་སྟོད་ཐུང་མཐུག་པོ་དེ་འདྲ་གོན་ན་ཡིན་གཅིག་མིན་གཅིག་ལས་ཡར་འཛེགས་ན། འདི་ཆ་ཚང་འཛེགས་ནས་ཡོང་གི་རེད། འདི་ནས་ཁོ་ཁྲག་ཤེད་ལྟ་སའི་ཁོ་ཚད་གཞི་དེ་སྤྱིར་བཏང་འདི་ཙམ་དེ་རེད། ཁོ་གྲུ་ཐུར་མོ་ཞིག་འདུག་འདི་སྒང་དེ་སོར་1་ནས་2་ཙམ་བྱས། ཁྲག་ཤེད་ལྟ་ཡག་གི་ཁོ་ཡོ་བྱད་དེ་འདི་ག་ནས་བཞག་བཞག་དུས་ཙམ་པ་གཟབ་གཟབ་བྱས་ཅིག་འདི་ག་ནས་ཁོ་བཏགས་བཞག་རེད། འདི་འཕར་རྩ་ཤོར། འདི་འཕར་རྩ་འདི་སྒང་དེ་བཞག་ན། ཁོ་དམ་ལྷོད་དེ་བལྟས་པ་ཡིན་ན་འདི་ན་འདི་མཛུབ་གུ་གཅིག་ཙམ་ཞིག་འགྱོ་ཆེ་འདུག་བཞག་ན་འགྱོ་རེད། དེ་ནས་ཁོའི་མཐོ་ཚད་དེ་ཁོས་དེ་ཁྲག་ཤེད་ལྟ་ཡག་གི་དེ་མཐོ་དེ་དང་སྙིང་དང་ཏག་ཏག་རེ་ཞིག་བསྡད་པ་བྱས། འདི་ནས་ལྷོད་ལྷོད་བྱས་བཞུགས་ན་ཏག་རེད། ཚར་སོང་། དེ་ནས་དེ་ཁོ་ཐེབས་ཆག་དེ་ལེམ་བཞག་བཞག་ན་ཁོ་རང་རང་བཞིན་ཐོན་ཡོང་གི་རེད་པ། འདི་སྒུག་ན་འགྱོ་ཁྲག་ཤེད་དེ། དེ་ནས་ཁྲག་ཤེད་མཐོ་དང་དམའ་དེ་ག་འདྲས་ལྟ་བ་རེད་ཟེར་ན། ཁྲག་ཤེད་མཐོ་ཤོར་བ་ད་རྒྱ་སྐད་ལ་ཧྲུའུ་སོ་ཡ་དེ་140་ཐམ་པ་ཡོད་པ་ཡིན་ན་མཐོ་པོ་བརྩི་དགོས་རེད། དེ་ནས་ཡང་ཁྲག་ཤེད་དམའ་ཤོར་བ་ཧྲུའུ་ཀྲང་ཡ་ཟེར་ཅིག་དེ་90་ཐམ་པ་ཡོད་པ་ཡིན་ན་ཡང་དེ་མཐོ་པོ་བརྩི་དགོས་རེད་ད། དེ་གལ་སྲིད་དེ་འདྲ་རེད་འདུག་ན་ཡིན་གཅིག་མིན་གཅིག་སྨན་ཁང་ལ་ཐད། ཁྲག་ཤེད་ལྟ་རྒྱུ་བརྒྱབ། དཔེར་ཆ་བཞག་ན་ཆུ་ཚོད་24་ཁྲག་ཤེད་དེ་འདྲ་ལྟ་ཡོད་རེད་པ། དེ་དེ་ནས་ཅིག་རེད། གང་ལྟར་ཐེངས་མ་གཉིས་ནས་གསུམ་མཐོ་པོ་ཆགས་པ་ཡིན་ན་ཁྲག་ཤེད་མཐོ་པོའི་ན་ཚ་བརྩི་དགོས་རེད།